ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་དགེ་ལུགས་ཚོགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས། དང་པོ་2019ལོའི་སྤྱི་ཟླ་11པའི་ཚེས་པ་25དགོང་མོ་དེ་རེད། ད་དང་པོ་ཡན་ཆད་དེ་སློབ་དཔོན་ནང་དང་ཤཱཀྱ་འོད་ཀྱི་རྣམ་ཐར་ནང་ལ་ནས་སློབ་དཔོན་ཤཱཀྱ་འོད་ཨ་ནི་འགྲོ་དོན་མཛད་ཡུལ་ང་ཚོ་ཁ་ཆེའི་ཡུལ་ལ་སོགས་པ་དེ་ཚོའི་སྐོར་ངོ་སྤྲོད་ཞུས་པ་རེད། སྤྱི་ཡོངས་སློབ་དཔོན་ཤཱཀྱ་འོད་ནུབ་ཕྱོགས་སུ་འཁྲུངས་ནས་ཁ་ཆེའི་ཡུལ་དུ་འགྲོ་དོན་མཛད་ཟེར་ཡག་གི་ད་རྣམ་ཐར་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་སློབ་དཔོན་ཤཱཀྱ་འོད་ནུབ་ཕྱོགས་ལ་འཁྲུངས་པ་རེད་ཟེར་ཡག་གི་ད་ནུབ་ཕྱོགས་དེ་ག་པར་ཡིན་མིན་ཨ་ནི་ལུང་པའི་མིང་ཙམ་ཡང་འཁོད་མེད་དུས་ཨ་ནི་ཞིབ་ཕྲ་ངོ་སྤྲོད་ཞུ་དགོས་ག་ཚོད་རེད་ཞུ་ཐུབ་ཡག་གི་མི་འདུག་ད་ཡིན་པ་ཡིན་ནའི་ཁ་ཆེའི་ཡུལ་དུ་འགྲོ་དོན་མཛད་ཟེར་ཡག་གི་ཁ་ཆེའི་ཡུལ་དེ་ད་ཡོངས་གྲགས་ང་ཚོ་བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དང་ནང་ཆོས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་རྒྱལ་རབས་ལོ་རྒྱུས་དང་ཆོས་འབྱུང་མང་པོའི་ནང་ལ་གསལ་ཡོད་པ་ནང་བཞིན་བྱས། དང་པོ་ཨ་ནི་སློབ་དཔོན་ཤཱཀྱ་འོད་འགྲོ་དོན་མཛད་ཡུལ་ཁ་ཆེའི་ཡུལ་གྱི་ངོ་སྤྲོད་དང་བཅས་ནས་དང་པོ་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་ནས་ཁ་ཆེའི་ཡུལ་ངོས་ཟིན་པའི་རྗེས་ལ་ཡང་ད་དང་པོ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་རྩ་བའི་ས་བཅད་ལྟ། ཨ་ནི་བསྟན་འགྲོའི་དོན་ཇི་ལྟར་མཛད་པའི་ཚུལ། ད་ནུབ་ཕྱོགས་སུ་འཁྲུངས་ནས་ཁ་ཆེའི་ཡུལ་དུ་འགྲོ་དོན་མཛད་ཟེར་གི་ཁ་ཆེའི་ཡུལ་དུ་ངོས་ཟིན་པའི་རྗེས་ལ་ད་ཁ་ཆེའི་ཡུལ་ལ་ཡང་ཨ་ནི་འགྲོ་དོན་ཟེར་དུས་ད་བསྟན་པ་དང་འགྲོ་བའི་དོན་དག་ག་རེ་ག་རེ་མཛད་ཡོད་མེད་འོ་ད་དེའི་ས་བཅད་ཀྱི་སྐོར་དེ་དང་པོ་དེ་ནས་མ་ཡན་ས་བཅད་དང་པོ་དེ་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་སློབ་དཔོན་ཤཱཀྱ་འོད་ཀྱིས་བསྟན་པ་དང་འགྲོ་བའི་དོན་ཨ་ནི་ག་འདྲ་ག་འདྲ་མཛད་པ་རེད་ལབ་པ་ཡིན་ན། དེའི་སྐོར་དེ་ད་ལྟ་དགེ་སློང་ཤཱནྟིའི་མིང་ཅན་ཟེར་ན་མི་འདུག་ད་ལྟ་མཚན་ཅན། ད་དགེ་སློང་ཤཱནྟི་མཚན་ཅན་ཁོང་འཁྲུངས་འདས་ཀྱི་ལོ་ཚིགས་འདི་རྙེད་ཀྱི་མི་འདུག་འོ་ད་ཁོང་གིས་མཛད་པའི་གང་ལྟར་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་འགྲེལ་དད་ལྡན་དགའ་བསྐྱེད་ཀྱི་ནང་ལོགས་ནས་སློབ་དཔོན་ཤཱཀྱ་འོད་ཀྱི་ཨ་ནི་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་བསྟོད་པ་ད་ལྟ་དེའི་ཁུངས་འདི་ད་ལྟ་བསྟན་འཛིན་འཕྲིན་ལས་འཇིགས་མེད་ཆོས་ཀྱི་དབང་ཕྱུག་གི་གསུང་འབུམ་པོད་དང་པོ་འདི་ནང་ལ་བཞུགས་ཤག་དེའི་བྲིས་མ་བྱས་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་བསྟོད་པ་དེ་ལ་ཡང་། ཤཱཀྱ་སེང་གེའི་བསྟན་ལ་རབ་ཞུགས་ཏེ། འདུལ་མངོན་མདོ་སྡེ་སྡེ་སྣོད་མང་དུ་ཐོས། ཁྲིམས་དང་ཏིང་འཛིན་ཤེས་རབ་ཀྱིས་ཕྱུག་པའི། ཤཱཀྱ་འོད་ཀྱི་ཞབས་ལ་ཕྱག་འཚལ་ལོ། འོ་ད་མདོར་བསྡུས་པ་ཡིན་ན་ཚིགས་བཅད་འདིའི་ནང་ལོགས་ལ་སྟོན་པ་ཤཱཀྱ་སེང་གེའི་བསྟན་པ་ལ་ཡང་ཨ་ནི་རབ་ཏུ་བྱུང་ནས་ཨ་ནི་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེ་སྡེ་སྣོད་བྱས་བྱས་གང་ལྟར་སྡེ་སྣོད་གསུམ་ལ་སོགས་པ་དེ་འདྲས་ཀྱི་མང་དུ་ཐོས། གང་ལྟར་གསན་བསམ་སློབ་གཉེར་མཐར་ཕྱིན་པ་མཛད། ཨ་ནི་སྡེ་སྣོད་གསུམ་གྱི་བརྗོད་བྱ་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་བྱས་བྱས་གང་ལྟར་བསླབ་པ་གསུམ་གྱིས་ཡོངས་སུ་སྤྱོད་པའི་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་ཞབས་ལ་ཕྱག་འཚལ་ལོ་ཞེས་འོ་ད་བསྟོད་པ་མཛད་པ་ནང་བཞིན་བྱས། འོ་ད་དེ་ལྟ་བུའི་ཨ་ནི་བསྟོད་པ་མཛད་ཡུལ་བདག་ཉིད་ཆེན་པོ་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་ནུབ་ཕྱོགས་སུ་འཁྲུངས་ནས་ཁ་ཆེའི་ཡུལ་ལ་ཡང་འགྲོ་དོན་ག་འདྲ་མཛད་པ་རེད་ལབ་པ་ཡིན་ན། ད་ཡུལ་འདི་རྒྱ་གར་ནུབ་ཕྱོགས་ལ་ཡང་ཨ་ནི་སྐུ་འཁྲུངས། ཆུང་ཆུང་གི་དུས་ནས་བློ་གྲོས་ཀྱི་སྤོབས་པ་རྒྱས། ཨ་ནི་སློབ་དཔོན་བསོད་ནམས་གྲགས་པའི་དྲུང་ནས་ཨ་ནི་ག་ས་ད་སློབ་དཔོན་བསོད་ནམས་གྲགས་པའི་མཁན་པོ་གནང་བྱས་གང་ལྟར་ཁོང་གི་དྲུང་ནས་རབ་ཏུ་བྱུང་། ཨ་ནི་ད་ག་ད་མདོར་བསྡུས་པ་ཡིན་ན་ཚིག་སྔ་མ་དགེ་ཚུལ་རེད། དེ་ནས་དེའི་རྗེས་ལ་ཡང་བསྟན་པ་ཡོངས་རྫོགས་ལ་ཞུགས་པའི་ཨ་ནི་ག་ས་རེད་ང་ཚོ་བསྙེན་རྫོགས་ཡང་ན་དགེ་སློང་གི་སྡོམ་པ་བཞེས། དེ་ནས་དེའི་རྗེས་ལ་ཡང་ང་ཚོ་རིག་པའི་གནས་ཀྱི་ད་གཞུང་ལུགས་སྤྱི་དང་ལྷག་པར་དུ་སྡེ་སྣོད་གསུམ་ཡང་སྒོས་ཨ་ནི་འདུལ་བའི་སྡེ་སྣོད་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་མཁས་པར་བྱས་ནས་མཁས་པའི་ཕུལ་དུ་གྱུར། ལྷག་པར་དུ་སློབ་དཔོན་བསོད་ནམས་གྲགས་པའི་དྲུང་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། འདུལ་བའི་སྡེ་སྣོད་གསན་བྱས་ཨ་ནི་འདུལ་བ་ལུང་སྡེ་བཞི་ད་ཚིག་ཙམ་མ་ཟད་དོན་མཐའ་དག་ལ་ཡང་ཨ་ནི་ལེགས་པར་མཁྱེན་ནས་མཁས་པའི་ཕུལ་དུ་གྱུར་པ་རེད། འོ་དེ་འདྲ་བྱས་ནས་གང་ལྟར་འདུལ་བ་མཁྱེན་པའི་ཨ་ནི་བརྗོད་དོན་ཐམས་ཅད་ལ་རྒྱལ་བའི་དགོངས་པ་ཇི་ལྟ་བ་བཞིན་དུ་ཨ་ནི་ཐུགས་སུ་ཆུད། ཐུགས་ཆུད་པ་ཡིན་ཙང་ང་ཚོ་ཕྱི་རབས་ཀྱི་ད་ནང་པ་སངས་རྒྱས་པའི་རྗེས་འཇུག་གི་གདུལ་བྱ་རྣམས་ཀྱི་དོན་དག་ལ་ཡང་ཨ་ནི་འཕགས་པ་གཞི་ལམ་འབྲས་ཡོད་པར་སྨྲ་བའི་ཨ་ནི་དགེ་ཚུལ་གྱི་ཚིག་ལེའུར་བྱས་པ་ཨ་ནི་300པ་རྩ་བ་ཨ་ནི་དེའི་རང་འགྲེལ་འོད་ལྡན་ཟེར་གྱི་གང་ལྟར་རྩ་འགྲེལ་གཉིས་ཀ་ལོ་ལྗགས་རྩོམ་གནང་། ད་འདུལ་བ་300པ་རྩ་འགྲེལ་ཨ་ནི་རྩ་བ་དེ་300པ་བྱས་དེའི་འགྲེལ་པ་དེ་ལ་ཡང་འོད་ལྡན་ཅེས་ཞུ་གི་ཡོད་རེད། གང་ལྟར་རྩ་འགྲེལ་གཉིས་མཛད། ཨ་ནི་འགྲེལ་པ་འོད་ལྡན་གྱི་ནང་ལོགས་ནས་ད་སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་བདག་གི་མཁན་པོ་ས་མ་དར་ནས་རྒྱན་དུ་གྱུར་པ་གྲགས་པ་ཐོབ། ཡང་ན་བདག་གི་མཁན་པོ་མ་ག་དྷ་ནས་རྒྱན་དུ་གྱུར་པ་གྲགས་པ་ཐོབ། ད་བདག་གི་མཁན་པོ་ས་མ་དར་ནས་ལབ་ཡོད་དུས་ས་མ་དར་ཟེར་དེ་དཔལ་ལྡན་ཟླ་བ་གྲགས་པ་འཁྲུངས་ཡུལ་གྱི་ལུང་པའི་མིང་ལ་ཡིན་པ་གསུང་མཁན་གཅིག་དང་། བདག་གི་མཁན་པོ་མ་ག་དྷ་ནས་ཟེར་མ་ག་དྷ་ཟེར་ཡུལ་དབུས་ལ་བཞུགས་པའི་སྐབས་ལ་ཡང་གོ་ཡ་གཅིག་གཉིས་ཡོང་གི་འདུག་འོ་དེ་འདྲ་བྱས་ནས་གང་ལྟར་མཁན་པོ་བསོད་ནམས་གྲགས་པའི་དྲུང་ནས་ཨ་ནི་ག་རེ་ཟེར་ད་བསོད་ནམས་གྲགས་པ་ལས་ནི་བདག་གིས་ཉན་ནས་རང་གི་འདུལ་བའི་ཆོ་ག་ཡི། རྣམ་པར་བཤད་དེ་གསུམ་རིག་རྣམས་ཀྱི་བཤད་པའི་ཕྱོགས་ཀྱི་གཞི་རྩས་བསྟན་པ་ཡིན་ཅེས། འོ་ད་ཁོང་གི་དགེ་བའི་བཤེས་གཉེན་སུ་དང་སུ་ཡིན་མིན་དེ་ཚོ་ཁོང་གི་གཞུང་ནང་ལ་གསལ་ཡོད་རེད། ད་གཞན་ཡང་ད་ལྟ་སློབ་དཔོན་ཞི་བ་འོད་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་དགེ་བའི་བཤེས་གཉེན་ལ་བརྟེན་ནས་ད་མདོ་དང་སྔགས་ཀྱི་ཆོས་ཅི་རིགས་པ་དེ་འདྲའི་མང་པོ་ཅིག་གསན་པ་ན། ད་འདི་གསན་པའི་ཚུལ་དེ་ཡང་སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་མདོ་འོད་ལྡན་གྱི་ནང་ལོགས་ལ། བླ་མ་དང་ནི་རིང་དུ་བཞུགས་པ། གྲགས་པས་རྣམ་པར་ཁྱབ་པ། ཞི་བའི་འོད་ཀྱིས་བདག། དྲན་པས་དགོངས་པར་མཛད་པར་གྱུར་ཅིག་སྙམ་ནས། བདག་གིས་འགྲེལ་པ་དོན་གསལ་བྱས་པ་ཡིན་ཞེས། སློབ་དཔོན་ཞི་བའི་འོད་དགེ་བའི་བཤེས་གཉེན་ལ་བསྟེན་པ་དེ་གསལ་བ་བྱས་ཅིག་གསུངས་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་སློབ་དཔོན་བསོད་ནམས་གྲགས་པ་དང་སློབ་དཔོན་ཞི་བའི་འོད་ལ་སོགས་པ་ཁོང་ཚོ་ཨ་ནི་དགེ་བའི་བཤེས་གཉེན་ལ་བསྟེན་ནས་དེ་ཚོའི་དྲུང་ནས་ད་ཆོས་ཀྱི་གདམས་ངག་ནོད་པ་ཙམ་མ་ཡིན་པ་ཨ་ནི་རང་རྒྱུད་ལ་ཡང་ཐུགས་ཉམས་སུ་བཞེས་ནས་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་དམ་ཆོས་འདུལ་བའི་བཅས་མཚམས་ཐམས་ཅད། འོ་མིག་གི་འབྲས་བུ་ནང་བཞིན་བསྲུངས་བྱས། ད་ཉེས་བྱས་ཕྲ་མོ་དེ་འདྲས་གོས་པ་ཡིན་པ་ཡིན་ན་དེ་མ་ཐག་ལ་ཡང་ཨ་ནི་ཕྱིར་བཅོས་གནང་བྱས་དག་པར་བྱས་ནས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡང་གཅེས་སྤྲས་ཆེན་པོ་གནང་ཡ། ཨ་ནི་ལུང་གི་ཆོས་ལ་ཡང་ཨ་ནི་ཐོས་བསམ་ཕུ་ཐག་ཆོད་པོ་གནང་བྱས། ཨ་ནི་རྟོགས་པའི་ཡོན་ཏན་གྱི་ད་གཞི་མ་རང་རྒྱུད་ཀུན་འདུས་འཁོར་བཅས་ཀྱི་ད་ཚུལ་ཁྲིམས་རྣམ་པར་དག་པ་ལ་ཡང་ཨ་ནི་གནས་བྱས། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་ནང་བཞིན་གྱི་ལྷག་པར་དུ་ཨ་ནི་བསླབ་པ་གསུམ་གྱི་རྒྱུད་ཕྱུག་ནས་འདུལ་བ་འཛིན་པའི་མཆོག་ཏུ་གྱུར་ཡ་གི་འོ་ད་རྨད་དུ་བྱུང་བའི་རྣམ་ཐར་གཙོ་བོ་དེ་ཚོ་ཆགས་བསྡད་ཡོད་རེད། འོ་ད་དེ་ནས་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ང་ཚོ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་རྣམ་པ་ཚོས་དཔེར་ན་བདག་ཉིད་ཆེན་པོ་སློབ་དཔོན་ཤཱཀྱ་འོད་ཀྱི་ད་གཞུང་ལ་ཡང་ཨ་ནི་བསྔགས་བརྗོད་ཀྱི་མེ་ཏོག་འཐོར་བཞིན་པ། འོ་དེ་རེད། དེ་ནས་འགའ་ཤས་ཀྱིས་ཡང་གསུང་ཡ་འདྲ་པོ་བྱས་པ་ཡིན་ན་ད་ཁ་ཅིག་འདུག་པ་འདྲ་པོ་ཅིག་ཨ་ནི་སློབ་དཔོན་ཤཱཀྱ་འོད་དེ་ཨ་ནི་ས་གསུམ་པ་བརྙེས་པ། སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་པ་འདོད་ཀྱི་ཡོད་པའི་སྐོར་དེ་ཁ་སང་གོང་ལ་ཞིབ་ཕྲ་ཞུས་ཡོད་པ་རེད། དེའི་སྐོར་དེ་ད་ལྟ་ཆོས་རྗེ་བུ་སྟོན་རིན་པོ་ཆེའི་ཆོས་འབྱུང་ལ་ཡང་ད་ནི་ཁོང་ཁ་སང་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ལུང་ཁག་གཉིས་དྲངས་ནས་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་མ་ཡིན་པ། ཁ་སང་སློབ་མ་ཡིན་ཟེར་དེ་བདེན་གྱི་མ་རེད། སློབ་མ་མ་རེད། མདོར་བསྡུས་པ་ཡིན་ན་མཁན་པོ་བསོད་ནམས་གྲགས་པ་དང་ཞི་བ་འོད་ཀྱི་སློབ་མ་ཡིན་པ་དེ་གསུངས་ཡོད་རེད། ད་ཁོང་གི་སློབ་མ་ད་ལྟ་སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ་སློབ་དཔོན་ཤཱཀྱ་བཤེས་གཉེན་ཡིན་པ་ཨ་ནི་སུམ་བརྒྱ་པའི་ནང་ལོགས་ལ་བཤད་ཡོད་རེད། དེ་ནང་བཞིན་གྱི་ཤཱཀྱ་འོད་ཀྱི་སློབ་མ་སེང་གེ་གདོང་ཅན་ཨ་ནི་དེའི་སློབ་མ་ཙི་ན་མི་ཏྲ་ཡིན་ཟེར་བ་དེ་ཚོས་ཨ་ནི་བརྟག་དཔྱད་བྱེད་དགོས་རེད་གསུང་ཡ་གི་ཁ་ཅིག་གི་འདོད་པ། དེ་ནང་བཞིན་གྱི་བསོད་ནམས་གྲགས་པ་དང་ཞི་བ་འོད་ཀྱི་ཨ་ནི་སློབ་མ་ཡིན་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་མ་ཡིན་པ་གསལ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཚོའི་ཆ་ནས། ཁ་ཤས་ཀྱིས་གསུངས་པ་གཞིར་བཞག་བྱས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་སློབ་དཔོན་བསོད་ནམས་གྲགས་པ་དང་ཞི་བ་འོད་དང་ཡོན་ཏན་འོད། འོ་ད་དེ་ཚོ་གསུམ་ཀ་གི་དྲུང་ནས་ཆོས་གསན་པ་ཡིན་ནའི་གང་ལྟར་དེ་གསུམ་ཀའི་སློབ་མ་མ་ཡིན་པ་འགྲོ་གི་མ་རེད། གལ་སྲིད་ཨ་ནི་ཡོན་ཏན་འོད་དང་ཨ་ནི་དུས་ཚོད་མཚུངས་ཀྱི་མི་འདུག་ནས་མ་མཚུངས་པ་ཡིན་པ་ཡིན་ནའི་གང་ད་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་མེད་སྐོར་དེ་ཚོ་ཁ་སང་ཞིབ་ཕྲ་ས་བཅད་ལོགས་སུ་བཏོན་ནས་ངོ་སྤྲོད་ཞུས་པ་ནང་བཞིན་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་བ་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ནང་ནས་རྩ་བའི་ས་བཅད་མཐའ། སློབ་དཔོན་ཤཱཀྱ་འོད་ཀྱིས་གོང་ལ་ཞུས་པའི་སུམ་བརྒྱ་པ་རྩ་འགྲེལ། དེའི་ནང་ནས་ད་བསྟན་བཅོས་སུམ་བརྒྱ་པའི་ད་ལྟ་རྩ་འགྲེལ་གྱི་བརྗོད་བྱ་ག་རེ་ཡིན་མིན་དེའི་གཤམ་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་མང་དུ་ཐོས་པའི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ད་ལྟ་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་ཚུལ་གྱི་ཨ་ནི་ཚིག་གི་ལེའུར་བྱས་པའི་ད་ལྟ་བསྟན་བཅོས་སུམ་བརྒྱ་པ་དེའི་མཛད་བྱང་ནང་ལ་བལྟས་པ་ཡིན་ན། ད་མཛད་བྱང་འདི་ང་ཚོ་རྒྱ་གཞུང་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་བསྟན་འགྱུར་ནང་ནས་བསྟན་འགྱུར་དཔེ་སྟོན་མའི་བསྡུ་བ། པོད་ཤ་70 དེ་བ་འདྲ་93པ་དེའི་ཤོག་གྲངས་192 95འི་ནང་ལོགས་ལ། ཨ་ནི་གང་ཞིག་སྣང་མེད་དེ་བཞིན་བཀག་མེད་པ། དེ་ནི་གསུངས་པས་རྗེས་མཐུན་བརྟགས་ཏེ་གསུངས། བསྡུ་བ་མདོ་སྡུད་ཞེས་བྱའི་སྒྲོན་མ་དང་། འདྲ་བར་གཞན་དེ་བདེ་བར་གཤེགས་པས་གསུངས། དགེ་ཚུལ་རྣམས་ཀྱི་ཆོས་ལུགས་བསྡུས་བྱུང་བས། བསོད་ནམས་བདག་ལ་སྐྱེས་ཏེ་འཇིག་རྟེན་འདིའི། ཤཱཀྱའི་འོད་ལྡན་ལམ་ནས་རྫོགས་པ་ཡི། བྱང་ཆུབ་དཔལ་ལྡན་གནས་སུ་སྤྲོ་བར་ཤོག་ཟེར། མདོར་བསྡུས་པ་ཡིན་ན་ཤཱཀྱའི་བཤེས་གཉེན། ཤཱཀྱའི་བཤེས་གཉེན་ངོ་ནི་བདེ་བར་གཤེགས་པས་གསུངས་པའི་བསླབ་པ་ཡི། རིན་ཆེན་འབར་བ་དག་ནི་འདུལ་བ་རྒྱ་མཚོའི་ནང་ནས་རབ་བཏུས་ཏེ། དབང་པོའི་རྡོ་རྗེས་ཕུག་ནས་དེ་གཞི་ཐམས་ཅད་ཡོད་པར་སྨྲ་བ་ཡི། སོ་སོར་ངེས་པའི་དབྱེ་བ་དག་གིས་ཕྲེང་བར་མཐུན་པར་བསྡེབས་པ་ཡིན། བསྡུ་བ་མདོར་བསྡུས་ཏེ་15པའོ། འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་ཚུལ་གྱི་ཚིག་ལེའུར་བྱས་པ། ཨ་ནི་མང་དུ་ཐོས་པའི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པ་རྫོགས་སོ་བྱས། འོ་འདི་གསུངས་པ་ནང་བཞིན་བྱས། གཅིག་དེ་རེད། ད་དེ་འདྲ་ཡིན་དུས་གང་ལྟར་གོང་ལ་ཞུས་པ་ནང་བཞིན་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་དགེ་ཚུལ་གྱི་ཚིག་ལེའུར་བྱས་པའི་སུམ་བརྒྱ་པའི་བརྗོད་བྱ་གཙོ་བོ་དེ་ད་ལྟ་དགེ་ཚུལ་གྱི་ཨ་ནི་བསླབ་པའི་གཞི་10། དེ་ནང་བཞིན་གྱི་ཨ་ནི་ཕྱོགས་མཐུན་ཉམས་པ་རྣམ་པ་བཞི་སྤོང་བ། ཨ་ནི་བསྡུ་བ་མདོར་བསྡུས་ལ་སོགས་པ་དེ་ཚོའི་དོན་རྣམ་པ་ཚུར་15ལ་ཚུར་བསྡུས་བྱས་ཨ་ནི་རྒྱས་པར་བསྟན་པའི་གཞུང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འོ་ན་གོང་ལ་ཞུས་པ་ནང་བཞིན་བསླབ་པའི་གཞི་10དེ་ག་རེ་ཟེར་ལབ་པ་ཡིན་ན། བསླབ་པའི་གཞི་10དེ་སུམ་བརྒྱ་པའི་རང་ཉིད་ནང་ནས་གང་ཞིག་སྲོག་གཅོད་གཞན་གྱི་ནོར་འཕྲོག་དང་། མི་ཚངས་སྤྱོད་རྫུན་སྤྱོད་པའི་ཆང་ལ་སོགས། གར་སོགས་ཕྲེང་སོགས་མེ་ལྕེ་འཐོ་བ་དང་། ཕྱི་དྲོའི་ཁ་ཟས་དངོས་ཉིད་སྤོང་བ་སྟེ། གསུངས་པ་ནང་བཞིན་བྱས་གང་ལྟར་བསླབ་པའི་གཞི་10པོ་འདི་དག་ཨ་ནི་དགེ་ཚུལ་ཕ་མ་གཉིས་ཀས་གང་ལྟར་བསླབ་པར་བྱ་བ་ཡིན་པ་ཨ་ནི་ཆགས་བསྡད་ཡོད་རེད། ད་འདིའི་སྐོར་འདི་ད་ལྟ་འདུལ་བ་ཕྲེང་རྒྱུད་ཀྱི་ནང་ནས་བཅུ་ཡི་གནས་ལ་དགེ་ཚུལ་ཉིད། དགེ་ཚུལ་ཕ་མ་མ་ཡང་དེ་བཞིན་ནོ་ཞེས་བྱས་གསུངས་པ་དེ་རེད། ད་དེ་ནས་ཕྱོགས་མཐུན་རྣམ་པ། ཕྱོགས་མཐུན་གྱི་ཉམས་པ་རྣམ་པ་བཞི་འདི་ད་ལྟ་ཁྱིམ་པའི་རྟགས་སྤོང་བའི་ཕྱོགས་མཐུན་པ། ཨ་ནི་རབ་ཏུ་བྱུང་བའི་ ཉམས་པའི་ཨ་ནི་རབ་བྱུང་གི་རྟགས་ཉམས་པའི་ཕྱོགས་མཐུན་པ། ཨ་ནི་བླ་མ་གསོལ་བ་བཏབ་པ་ལས་ཉམས་པའི་ཕྱོགས་མཐུན་པ། ཨ་ནི་སྡོམ་པ་མཐའ་དག་ཉམས་པའི་ཕྱོགས་དང་མཐུན་པ་བཞི་བྱས་བྱས་པ་དེ་རེད། ད་གཞུང་འདི་ལ་ཡང་ད་ལྟ་དགེ་ཚུལ་གྱི་བསླབ་བྱ་ཨ་ནི་ཕྱོགས་མཐུན་དང་བཅས་པ་གང་ལྟར་ཞིབ་ཕྲ་བྱས་ནས་གསལ་བྱས་བཀོད་པ་ཅིག་རེད། ལྷག་པར་དུ་ད་ལྟ་མདོ་ལུང་སྡེ་བཞིའི་ཨ་ནི་ཁུངས་དེ་གསལ་པོ་དྲངས་བྱས་སྟོན་པའི་གཞུང་ཁྱད་དུ་འཕགས་པ་ཅིག་ཆགས་ཀྱི་ཡོད་རེད། མདོར་ན་ད་ལྟ་རྒན་མཁན་པོ་གྲགས་པ་རྒྱལ་མཚན་གྱིས་མཛད་པའི་མཉམ་མེད་ཤཱཀྱའི་རྒྱལ་པོ་དང་། ཨ་ནི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་པ་བརྗོད་པ་ལྷའི་དཔག་བསམ་ལྗོན་ཤིང་གི་ནང་ལོགས་ནས་སློབ་དཔོན་ད་ལྟ་ཤཱཀྱ་འོད་ཀྱི་རྟོགས་བརྗོད་ཡལ་འདབ་བརྒྱད་པའི་ནང་ཡལ་འདབ་དགུ་པའི་ནང་ལོགས་ཆ་བཞག་པ་ཡིན་ན། ད་འདི་མཛད་པ་པོ་ད་ལྟ་རྒན་མཁན་པོ་གྲགས་པ་རྒྱལ་མཚན་མཆོག་དེ་1762ལོ་ལ་སྐུ་འཁྲུངས་ནས། 1835དང་། ཨ་ནི་37གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྟོགས་བརྗོད་ལྷ་ཡི་དཔག་བསམ་ལྗོན་ཤིང་དེ་པོད་ཀ་པ་དེ་རེད། དཔེ་རིང་གི་པར་མའི་དེའི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་མར། ཨ་ནི་འདི་གསུངས་ཤག་དང་པོ་ལེན་ཚུལ་བར་དུ་བསྲུང་བའི་ཚུལ། ཐ་མར་ཉམས་ན་ཕྱིར་བཅོས་བྱེད་ཚུལ་སོགས། མ་བསླབ་མི་ཤེས་ངུར་སྨྲིག་འཆང་བ་ཡི། ས་དེ་གང་ལ་བསྟན་པ་རྒྱས་པར་སློབ། རྗོད་བྱེད་ཚུལ་ཁྲིམས་བདུད་རྩིའི་ཐུགས་རྒྱུད་བལྟམས། རྗོད་བྱེད་སྡེ་བཞིའི་ལུང་གིས་མགྲིན་པ་མཛེས། སྐྱོ་མེད་བརྩེ་བའི་དུས་སུ་འདོམས་མཁས་པའི། མཁན་སློབ་རྣམས་ཀྱི་སློབ་དཔོན་མགོན་ལྡན་ཞིང་། མང་ཐོས་བག་ཡོད་དགེ་ལ་སྦྱོར་མཁས་པའི། ཚངས་སྤྱོད་དགེ་འདུན་གྲོགས་བཅས་གསུང་རབ་ལ། ཐོས་བསམ་སྒོམ་པ་བསྟེན་པའི་བཤེས་གཉེན་རྣམས། ལྷར་བཅས་འགྲོ་བའི་ཡོན་གནས་མཆོག་ཏུ་བསྔགས། ཅེས་བྱས་གསུངས་པ་ནང་བཞིན་རེད། གོང་ལ་ཞུས་པའི་བསྟོད་པ་དེའི་ཚིགས་བཅད་ཀྱི་འགྲེལ་པ་ལྟ་བུ་དེ། དེའི་ད་ལྟ་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོས་སྦྱར་བའི་རྒྱན་དྲུག་མཆོག་གཉིས་ཀྱི་རྣམ་ཐར་དང་ལྟ་བ་མདོར་བསྡུས་ནང་ལ་གསལ་ཤག་ད་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོ་མཆོག་དེ་1924ལོ་ལ་སྐུ་འཁྲུངས་ནས་1986ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་རྣམ་ཐར་དང་ལྟ་བ་མདོར་བསྡུས་ཀྱི་ཁུངས་དེ། དཔེ་རིང་གི་ཤོག་གྲངས་55འི་མདུན་ཤོག་ཡིག་ཕྲེང་གཉིས་པ་ནས་མར། ཨ་ནི་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་ཀྱིས་ཨ་ནི་སྟོན་པའི་བསྟན་པ། རྩ་བ་དེ་ང་ཚོ་འདུལ་བའི་བསྟན་པ་བསྐྱངས་གནང་བ་རེད། ཨ་ནི་ཁོང་ཚོས་སོ་སོ་ཐར་པ་རིགས་བདུན་ཟེར་ནས་མི་འདུག་ཡང་ན་རིགས་བརྒྱད་པོ། དཔེར་ན་འདུལ་བའི་གཞུང་གི་ད་བརྗོད་བྱ་གཙོ་བོ་དེ་དང་པོ་མ་ཐོབ་པ་ཐོབ་པར་བྱེད་པ། ཨ་ནི་ཐོབ་པ་མི་ཉམས་པར་བྱ་བ། ཉམས་ན་ཕྱིར་བཅོས་པ་བྱེད་པའི་དོན་དེ་ཚོ་འདུལ་བའི་བསྟན་བཅོས་མཛད་ཅིང་དེ་ཚོ་ནང་ལ་བསྟན་ཡོད་རེད། དེ་འདྲ་བྱས་ནས་གང་ལྟར་འདུལ་བ་འཛིན་པ་ཨ་ནི་ཕྱོགས་གཉིས་མདོར་བསྡུས་པ་ཡིན་ན་ཡོན་ཏན་འོད་དང་ཤཱཀྱ་འོད་གཉིས་དེ་རེད་ཅེས་གསུངས་ཤག་དེ་གསུངས་པ་ནང་བཞིན་གང་ལྟར་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་འདུལ་བ་སུམ་བརྒྱ་པ་རྩ་འགྲེལ་ནང་ལ་གཙོ་བོ་ད་ལྟ་དགེ་ཚུལ་གྱི་བསླབ་བྱ་སྟོན་པའི་གཞུང་གཅིག་ཆགས་བསྡད་ཡོད་རེད། ད་བརྗོད་བྱ་དབང་དུ་བཏང་ན་མདོར་བསྡུས་ན། འོ་ལགས་སོ། ད་དེ་ནས་ཁོ་རྩ་བའི་བརྗོད་བྱ་དང་ད་སུམ་བརྒྱ་པ་རྩ་འགྲེལ་གཉིས་ཀྱི་བརྗོད་བྱ་གཅིག་པ་ཆགས་བསྡད་ཡོད་རེད། གཅིག་རྩ་བ་རེད། གཅིག་འགྲེལ་པ་རེད་པ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡས་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ནང་ནས་རྩ་བའི་ས་བཅད་ད། ཨ་ནི་སུམ་བརྒྱ་པ་རྩ་འགྲེལ་གྱི་གཞུང་ཚད་ག་རེ་རེད། ལུང་རྒྱུན་ག་རེ་ག་རེ་ཡོད་རེད། དེ་རེད། ད་གོང་ལ་བརྗོད་བྱ་གནད་ཆེ་བ་ཞིག་ཞུས་ཚར་བ་རེད། ད་དེའི་ཁྲོད་ནས་གཞུང་གི་གཞུང་ཚད་ག་ཚོད་ཡོད་མེད། ལུང་གི་རྒྱུན་ག་རེ་ཡིན་མིན་དེ་ཞུ་ཡ་བྱས། ད་དེ་ཡང་རྫོགས་ཆེན་མཁན་ཆེན་ཡོན་ཏན་མགོན་པོས་མཛད་པའི་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ཨུ་དུམ་ཝ་རའི་ཆུ་འབྱིན་ནང་ལོགས་ལ་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་རྫོགས་ཆེན་མཁན་ཆེན་ཡོན་ཏན་མགོན་པོ་མཆོག་དེ་1899ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་འདི་ད་ལྟ་འཇིགས་མེད་རྟ་མགྲིན་ཡོན་ཏན་མགོན་པོའི་གསུང་འབུམ་ད་ལྟ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2005ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་211གི་ནང་ལོགས་ལ། ཨ་ནི་བསླབ་གསུམ་གསེར་གྱི་ཁང་བཟང་ལ་གནས་པའི། ཡོན་ཏན་རིན་ཆེན་དུ་མའི་མཛོད་ཆེན་པོ། བསྟན་འགྲོའི་རྒུད་པ་སེལ་བའི་དཔལ་ཡོན་ཅན། མཚུངས་མེད་ཤཱཀྱ་འོད་ལ་གུས་པས་བསྟེན། ཅེས་བསྟོད་པ་ཅིག་གསུངས་ཤག་ད་བསྟོད་པ་འདི་ནང་བཞིན་ཡང་སྟག་བྲག་པཎྜི་ཏ་ངག་དབང་གསུང་རབ་ཐུབ་བསྟན་པའི་རྒྱལ་མཚན་མཆོག་གིས་མཛད་པའི་ད་ལྟ་རྒྱན་དྲུག་མཆོག་གཉིས་ལ་སྦྱར་རྒྱུའི་གསུང་རྩོམ་གྱི་ནང་ལ་དེ་འདྲ་ཅིག་གསུང་གི་འདུག་ད་སྟག་བྲག་པཎྜི་ཏ་ངག་དབང་གསུང་རབ་ཐུབ་བསྟན་པའི་རྒྱལ་མཚན་མཆོག་འདི་1874ལོ་ལ་སྐུ་འཁྲུངས་ནས་1952ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟོད་པ་དེའི་ཁུངས་དེ་ད་ལྟ་ངག་དབང་གསུང་རབ་ཐུབ་བསྟན་མཆོག་གི་གསུང་འབུམ་པོད་གཉིས་པ་དེའི་ནང་གི་ཆོས་ཚན་ན་དེ་རེད། དེའི་དཔེ་རིང་གི་ཤོག་གྲངས་19འི་མདུན་ཤོག་ཡིག་ཕྲེང་གཉིས་པ་ནས། སྡེ་བཞིའི་ལུང་རྟོགས་གསུང་རབ་མཐའ་དག་ལ། མ་སྨད་འཆད་རྩོད་རྩོམ་ལ་དབང་འབྱོར་ཞིང་། བསླབ་གསུམ་རྣམ་དག་ཚུལ་ཁྲིམས་རྒྱལ་མཚན་འཛིན། བསྟན་པའི་དཔལ་གྱུར་ཤཱཀྱ་འོད་ཀྱི་ཞབས། ཅེས། འོ་ད་སྔོན་བྱོན་མཁས་པ་རྣམ་པ་ཚོས་ཨ་ནི་བསྟོད་ཕྱག་མཛད་སའི་ཡུལ་ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ་ཨ་ནི་འདུལ་བ་བདུད་རྩིའི་རྒྱན་གྱུར་སློབ་དཔོན་ཤཱཀྱ་འོད་ཀྱི་ཨ་ནི་བསྟན་བཅོས་ད་ཅི་གོང་ལ་ཞུས་པ་ནང་བཞིན་གཙོ་བོ་ང་ཚོ་ད་བསྟན་བཅོས་སུམ་བརྒྱ་པ་རྩ་འགྲེལ་གཉིས་ཆགས་བསྡད་ཡོད་རེད། འོ་ད་བསྟན་བཅོས་ལ་ཡ་ད་གཙོ་བོ་ད་ཅི་གོང་ལ་ཞུས་པ་ནང་བཞིན་འཕགས་པ་གཞི་ཐམས་ཅད་རྒྱུར་སྨྲ་བའི་དགེ་ཚུལ་གྱི་ཚིག་ལེའུར་བྱས་པ་སུམ་བརྒྱ་པ་བྱས། དེ་རེད། ད་སུམ་བརྒྱ་པ་དེ་ཡང་ང་ཚོ་སྡེ་པའི་ཆ་ནས་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བ་ཡིན་པ། ཨ་ནི་བརྗོད་བྱའི་ཆ་ནས་དགེ་ཚུལ་གྱི་ཚིག་དགེ་ཚུལ་གྱི་བསླབ་བྱ་ཡིན་པ་ཡིན་ཙང་དགེ་ཚུལ་ཞེས་ལབ་ཡོད་རེད། དེ་ནས་བསྟན་བཅོས་ཀྱི་ལུས་ཀྱི་ཆ་ནས་ཨ་ནི་ཚིགས་སུ་བཅད་པ་ཡིན་པ་ཡིན་ཙང་རྩ་བ་དེ་ཨ་ནི་ཚིག་གི་ལེའུར་བྱས་པ་བྱས་གསུངས་ཡོད་རེད། ད་གཞུང་ཚད་ལ་ཡང་ཤོ་ལོ་ཀ་300་ཡོད་པ་ཡིན་ཙང་ཨ་ནི་གཞུང་གི་མཚན་ཁོ་རང་ལ་གཞུང་ཚད་ཀྱི་ཆ་ནས་བརྗོད་བྱ་དང་རྗོད་བྱེད་གཉིས་ཀྱི་ཆ་ནས་རྗོད་བྱེད་ཨ་ནི་ཚིགས་བཅད་ཤོ་ལོ་ཀ་300་ཡོད་པ་བྱས་ནས་རྗོད་བྱེད་ཚིགས་བཅད་ཀྱི་ཆ་ནས་གཞུང་དག་ཅིག་300་པ་བྱས་བྱས་གང་ལྟར་གཞུང་ཚད་ཀྱི་ཆ་ནས་མཚན་བཏགས་པ་དེའི་གྲགས་ཆེ་ཤོས་དེ་རེད། ད་བསྟན་བཅོས་གཉིས་པ་དེ་ལ་གོང་ལ་ཞུས་པའི་300་པའི་ཨ་ནི་རང་འགྲེལ་རེད། རང་འགྲེལ་དེ་འགྲེལ་པ་འོད་ལྡན་ཟེར་ཡ་དེ་རེད། དེ་ལ་ཡང་ང་ཚོ་འཕགས་པ་གཞི་ཐམས་ཅད་ཡུམ་ར་སྨྲ་བའི་དགེ་ཚུལ་གྱི་ཚིག་ལེའུར་བྱས་པའི་འགྲེལ་པ་འོད་ལྡན་ཟེར་ཞུ་གི་ཡོད་རེད། ད་འགྲེལ་པའི་གཞུང་ཚད་ལ་ད་ལྟ་བམ་པོ་བརྒྱད་ཡོད་པ་གཅིག་རེད། ད་དེ་གཅིག་བྱས། དེ་ནས་གཞུང་300་པ་རྩ་འགྲེལ་དེ་གཉིས་ཀྱི་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་མ་རེད། ཡིན་པས་ནས་300་པ་རྩ་འགྲེལ་གཉིས་ཀ་གི་ལུང་རྒྱུན་དེ་ད་ལྟ་མ་ཆད་པ་བྱས་བཞུགས་ཡོད་རེད། ད་དེ་ནས་ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོས་མཛད་པའི་འཕགས་ཡུལ་མཁས་པའི་དབང་ཕྱུག་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད། ངོ་མཚར་སྙན་ངག་གསེར་གྱི་ཉག་ཐག་ལ་ལྟ་བའི་བསྟོད་པ་རྨད་བྱུང་ནོར་བུའི་འཕྱང་འཕྲུལ་བློ་གསལ་མགུལ་རྒྱན་གྱི་ནང་ནས་བསྟོད་པ་ཅིག་དྲངས་ནས་ཞུ་བ་ཡིན། ད་ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོ་མཆོག་དེ་1901་ལོ་ལ་སྐུ་འཁྲུངས་ནས་1959་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ད་ལྟ་བསྟོད་པ་དེའི་ཁུངས་དེ་ཇོ་ནང་མདོ་སྔགས་རིག་པའི་དཔེ་ཚོགས་དེའི་པོད་26་པ། ཟི་ལིང་མི་རིགས་དཔེ་སྐྲུན་ཁང་ནས་2009་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས་བསྟོད་པ་དེ་ལ་ཡང་། ཕུན་ཚོགས་མང་ཐོས་ཅན་གྱི་སྡེ་བཞིའི་ལུང་། དགག་སྒྲུབ་སྣང་བའི་ལམ་ནས་ཐར་འདོད་ཀུན། ཞི་བའི་དཔལ་ལ་འགོད་པའི་དྲང་སྲོང་ཆེ། ཤཱཀྱའི་འོད་ལ་གུས་པ་ཆེན་པོས་འདུད་བྱས། འོ་ད་དེ་ལྟ་བུའི་བསྟོད་པ་མཛད་སའི་ཡུལ། སློབ་དཔོན་ཤཱཀྱའི་འོད་ཀྱིས་མཛད་པའི་ཨ་ནི་འདུལ་བའི་གཞུང་ནང་ནས་མཆོག་ཏུ་གྱུར་པ་ཨ་ནི་300་པ་རྩ་འགྲེལ་དེའི་ཆགས་བསྡད་ཡོད་རེད། 300་པ་རྩ་འགྲེལ་དེ་ཉིད་ཀྱི་ལུང་རྒྱུན་དེའི་སྐོར་ལ་ཡང་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོའི་ད་ལྟ་གསན་ཡིག་གངྒཱའི་ཆུ་རྒྱུན་ནང་ལ་གསལ་བ་ཞིག་བྱས་པ་ཡིན་ན། ད་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་དེ་1617་ལོ་ལ་སྐུ་འཁྲུངས་ནས་1682་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གསན་ཡིག་གངྒཱའི་ཆུ་རྒྱུན་འདི་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འབུམ་པོད་དང་པོ་དེ་རེད། ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ནས་2009་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་14འི་ནང་ལོགས་ལ་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་འདུལ་བ་300་པ་དང་ཨ་ནི་དེའི་འགྲེལ་པ་འོད་ལྡན་གྱི་ཨ་ནི་ད་ལུང་གི་བརྒྱུད་པ་དེའི་ད་ལྟ་སློབ་དཔོན་ཡོན་ཏན་འོད། དེ་ནས་སློབ་དཔོན་ཆོས་ཀྱི་བཤེས་གཉེན། དེ་ནས་སློབ་དཔོན་ཤཱཀྱ་འོད། དེ་ནས་སེང་གེ་གདོང་ཅན། དེ་ནས་དྷརྨ་པཱ་ལ། དེ་ནས་ཞང་ཞུང་པ་རྒྱལ་བའི་ཤེས་རབ། དེ་ནས་རབ་འབྱོར་ཤེས་རབ། དེའི་རྗེས་ལ་ཡང་བྱང་ཆུབ་ཤེས་རབ། དེ་ནས་བྱང་ཆུབ་སེང་གེ། དེ་ནས་རྡོ་རྗེ་སེང་གེ། ཨ་ནི་སྨད་གཡུང་དྲུང་། རྩི་ཏི་ཐུགས་རྗེ་བྱང་ཆུབ། བདེ་བ་ཅན་པ་ཤཱཀྱ་བྱང་ཆུབ། ཨ་ནི་ཟུར་ཕུད་ཡོན་ཏན་གྲགས་པ། སློབ་དཔོན་བསོད་བློ། ཨ་ནི་སློབ་དཔོན་བཀའ་བཅུ་པ། མཁན་ཆེན་ཀུན་དགའ་རྒྱལ་མཚན། མཁན་ཆེན་གྲུབ་པ་ཤེས་རབ། དེ་ནས་ད་ལྟ་འཇམ་དབྱངས་ཤེས་རབ་རྒྱ་མཚོ་མན་ལ་ཡང་ཨ་ནི་གཅིག་པ་རེད་ཟེར། འོ་ད་ལུང་གི་བརྒྱུད་པ་འདི་ནི་མ་མཁས་པ་དེ་ཚོ་བྱུང་ཤག་འོ་ད་འཕགས་བོད་ཀྱི་མཁས་པ་རྣམ་པ། ད་འདི་ཡན་ཆད་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ནང་ལོགས་ནས་གཙོ་བོ་ད་ལྟ་སློབ་དཔོན་ཤཱཀྱ་འོད་ཀྱི་ཨ་ནི་གསུང་ནང་ལོགས་ནས་ད་ག་ཚོད་རེད། གཙོ་བོ་བསྟན་པ་དང་འགྲོ་བའི་དོན་མཛད་སའི་མཛད་པའི་མཛད་སྟངས་ག་ནས་ག་འདྲས་རེད། བསྟན་པ་དང་འགྲོ་བའི་དོན་ནང་ནས་ད་གཙོ་བོ་འཆད་རྩོད་རྩོམ་གསུམ་གྱི་ནང་ལོགས་ནས་ད་རྩོམ་པའི་བསྟན་བཅོས་ང་ཚོ་300་པ་རྩ་འགྲེལ་གྱི་བརྗོད་བྱ་ག་རེ་ག་རེ། ཨ་ནི་300་པ་རྩ་འགྲེལ་གྱི་གཞུང་ཚད་དང་ལུང་རྒྱུན་ལ་སོགས་པ་ག་རེ་ག་རེ་དེའི་ངོ་སྤྲོད་ཞུ་ཡ་དེ་ད་དེ་ཡན་ཆད་དེ་ཞུས་ཟིན་པ་ཡིན། ད་དེ་ཡན་ཆད་དེ་སྤྱི་ཡོངས་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་མང་ཆེ་ཅིག་ཞུས་ཟིན་པ་རེད། ད་སློབ་དཔོན་ཤཱཀྱ་འོད་ཀྱི་དེའི་ཁྲོད་ནས་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་གསུང་གི་དོན་ཚན་ནང་ནས་ད་བསྒྱུར་ཞུས་གཏན་འབེབས་མཛད་མཁན་པཎ་གྲུབ་སློབ་དཔོན་སུ་སུ་བྱུང་ཡོད་མེད། དེ་ནས་སློབ་དཔོན་ཤཱཀྱ་འོད་ཀྱི་ད་གསུང་རྩོམ་ད་དུང་ང་ཚོ་བོད་སྐད་ལ་བསྒྱུར་རྒྱུ་ལྷག་ཡོད་པ་ག་རེ་ག་རེ་ཡོད་མེད། ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་བསྟན་བཅོས་ད་ལྟ་མ་རྙེད་པའི་རིགས་ག་རེ་ག་རེ་ཡོད་མེད། ཨ་ནི་དེ་མ་ཡིན་པའི་སློབ་དཔོན་ཤཱཀྱ་འོད་ཀྱིས་ད་ལྟ་པཎ་གྲུབ་གསོལ་འདེབས་ཀྱི་བསྟོད་པ་དང་ཨ་ནི་གཙོ་བོ་ཕྱོགས་བསྡོམས་བྱས་ནས་པཎ་གྲུབ་17་ནང་ནས་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་གྱི་སྙིང་པོ་ངོ་སྤྲོད་ཞུ་ཡ་བྱས། ད་ལྟ་དེ་གཉིས་མ་གཏོགས་ཆ་ཚང་ཞུས་ཟིན་པ་རེད། ད་དེའི་སྐོར་དེ་སང་ཉིན་ངོ་སྤྲོད་ཞུ་གི་ཡིན། སང་ཉིན་ངོ་སྤྲོད་ཞུས་ན་ཕལ་ཆེར་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་དེ་གྲུབ་འགྲོ་གི་རེད། ཨ་ནི་དོ་དགོང་དེ་བསམ་འཆར་ཡིན། ཐུགས་རྗེ་ཆེ།